བསྟན་འགྱུར་ཟེར་རྒྱུ་གི་སྒྲ་རྒྱུན་ལ་འོག་ཟེར་རྒྱུ་འདི་མོ་གི་བོད་ལ་ཅིག་བསྟན་བཅོས་རྙིང་ང་འདི་མོ་མང་ཡོད་གི། ད་འདི་མོ་མང་རྙིང་ང་འཇོག་རོགས། ད་དེང་རབས་ཅན་གི་དགོས། ང་ཚོ་དེང་རབས་ང་ཚོ་དུས་རབས་གསར་བ་གི་མྱི་རེད། དུས་རབས་གསར་བ་མྱི་ཟེར་ན་དུས་རབས་གསར་བ་གི་བསམ་བློ་དང་མཐུན་ན་ཟིག་དགོས་ཟེར་ནས་ངས་དཔེ་ཆ་འདི་ཚོ་དོན་ཚིག་གི་སྟོབས་བཞག་ནས། འདི་འདྲ་མཚོན་ན་ཆི་ཟེར་ན་ད་ཕྱོགས་གཅིག་ནས་འདི་རེད། སློབ་ཚན་འདི་ནང་སྐད་ཡིག་སྣ་ཁ་གསུམ་མཚོན་བྱེད་གི་དམིགས་ཡུལ་དེ་རེད། ནང་དོན་དེ་རེད། དེ་ཟེར་ན་ཁྱོད་འདི་རེད། སྨྱུ་གུ་སྣ་ཁ་གསུམ་འཇོག་རྒྱུ། འཛམ་བུ་གླིང་གི་སྐད་ཡིག་ཐོག་ད་ཅི་ཕྱི་རྒྱལ་གི་སྐད་ཡིག་དགོས་གི། རྒྱ་གི་སྐད་ཡིག་དགོས་གི། བོད་གི་སྐད་ཡིག་དགོས་གི། དེ་རྒྱུ་མཚན་གི་སྨྱུ་གུ་ད་རིག་གནས་ཟིག་སྦྱོང་དགོས་ན་སྨྱུ་གུ་ཟིག་དགོས་ནི་རེད། སྨྱུ་གུ་དགོས་ནི་རེད། དེ་རྒྱུ་མཚན་གི་ཁྱོད་འདི་ར་སྨྱུ་གུ་གསུམ་འཇོག་རྒྱུ་དེ་རེད། དེ་ཁ་འོག་ན་ཁྱོད་སྨྱུ་གུ་བཟོ་ནི་དེ་ད་བོད་གི་མཚོན་བྱེད་གི་བཀྲ་ཤིས་རྟགས་བརྒྱད་འཛོམས་མོ་ནི་རེད། ད་གི་སྒོ་ཆེན་འདི་འདྲ་མཚོན་ན་འདི་ན། སྒོ་ཆེན་གི་དེ་དག་ནས་ཡི་གེ་གི་རྒྱབ་ན་རི་མོ་བཟོ་རྒྱུ་ཨ་ཅོ་རྨ་ཆེན་གངས་རི་རེད། རྨ་ཆེན་གངས་རི་འདྲ་མཚོན་ན་ད་ཨ་ཅོ་བོད་ཁ་བ་ཅན་གི་བླ་རི་རེད། དེའི་ཟུར་གི་ཧར་ཁ་ཙི་ན་གཅིག་ཡོད་ནི་སློབ་མའི་མཚན་ཉིད། སློབ་མའི་མཚན་ཉིད་གི་རྒྱབ་ལྗོངས་ནང་ནོ་ཨ་ཅོ་མགོ་ལོག་གི་བླ་རི་གཉན་པོ་གཡུ་རྩེ་རེད། ཤར་གཉན་པོ་གཡུ་རྩེ་རེད། དེ་རྒྱུ་མཚན་གི་སྒོ་ཆེན་ད་ཨ་མྱེས་རྨ་ཆེན་གངས་རི་ར་ཤར་གཉན་པོ་གཡུ་རྩེ་གཉིས་གི་རི་མོ་ཡི་ཁྱེར་སོང་སློབ་གྲྭ་གི་སྒོ་ཆེན་བཏབ་བཞག་ནི། དེ་ཨ་ཅོ་ནི། རྒྱབ་ལྗོངས་ན་ཡི་གེ་བཟོས་ནོ། གཙང་མཁས་གཞན་ལ་ཕན་པར་འདོད་ཟེར་རྒྱུ་དེ་རེད། སློབ་གྲྭ་གི་སྡོམ་ཚིག་རེད། གཙང་མཁས་གཞན་ལ་ཕན་པར་འདོད་ཟེར་རྒྱུ་སུས་སྒྲུབ་དགོས་ན་ད་དགེ་རྒན་གི་མཚན་ཉིད་རེད། དགེ་རྒན་ཟེར་རྒྱུ་ན་ཆི་ཟིག་གཙང་དགོས་ཟེར་ན་དགེ་རྒན་གི་བསམ་བློ། བྱ་བ་སྤྱོད་པ། ལུས་ངག་ཡིད་གསུམ་གི་བྱ་བ་འདི་ཚང་མ་ད་གཙང་མ་ཟིག་དགོས་ཟེར་དགེ་རྒན་དེ་ཟེར་ནོ། དེ་ལྟ་དགེ་རྒན་ཟེར་རྒྱུ་ནི་མཁས་དགོས་ནི་རེད། སློབ་སྦྱོང་ང་རིག་གནས་ཡང་མཁས་དགོས་ནི་རེད། རིག་གནས་མ་མཁས་ན་དགེ་རྒན་ཡིན་ཁ་ཉན་ནི་མ། རིག་གནས་ཨ་ཆུ་དམ་བི་ཟིག་ན་ཆུ་གང་བཅོ་དགོས་ན་ཆུ་སྣོད་ཟིག་ག་བ་མ་གང་ཟིག་དགོས་ནི་རེད། བ་མ་ནང་ན་ཆུ་མེད་ན་དམ་བི་ན་བྲི་ས་འགྱོ་ནི་མ་རེད། དམ་བི་ཁ་བ་ན་གྲི་ཁ་20ཙམ་བསྒྲིགས་བཞག་ན་དམ་བི་ན་བསྡུ་དགོས་ན་ཁྱོད་དང་པོ་སྣོད་ནང་ན་ཆུ་མང་ཟིག་དགོས་ནི་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ཟེར་རྒྱུ་དེ་རིག་གནས་ཡོན་ཏན་གྱི་ཐོག་ཁུར་གི་ཞུགས་ཁོ་ཡིན་ན་རིག་གནས་ཡོན་ཏན་གྱི་ཐོག་མཁས་པ་ཟིག་དགོས་ནི། དེའི་སྟེང་ན་དགེ་རྒན་གྱི་རྒྱུ་ད་ད་ཁྱོད་བསམ་པ་བཟང་བ་ཅན་ཟིག་ཁོ་མོ་ཟིག་དགོས་ཟེར་གོ་ནི་རེད། དེ་གི་ཕྱིར་ཟེར་ན་ད་མང་བཤད་ན་དེར་ད་སྤྱིར་བཏང་ཁྱེད་རྣམ་པ་ཟེར་རྒྱུ་ཕྱིར་ན་སློབ་གསོ་ཟེར་རྒྱུ་དེ་དྲང་མོ་བཤད་ན་ཨ་ཅེ་བོད་མི་རིགས་ཀྱི་དྲང་མོ་བཤད་ན་སློབ་གསོ་ཟེར་རྒྱུ་དེ་ཀྱག་ཀྱག་གི་ངོས་འཛིན་ཆེན་པོ་ཐོབ་དགོས་ནི་མ་རེད། ཨ་ཅེ་བོད་མི་རིགས་དེ་དེ་རིང་སང་ཉིན་དྲང་མོ་བཤད་ན་ཅིག་འཚོ་བ་གི་ཐོག་རྗེས་ལུས་རེད། རིག་གནས་ཀྱི་ཐོག་དྲང་མོ་བཤད་ན་ང་ཚོ་ཧ་ལས་པ་ཕྱུག་པོ་ཡིན་ནི་རེད། འོན་ཀྱང་བསམ་བློ་གི་ཆ་ནས་ཀུན་སྤྱོད་ཀྱི་ཆ་ནས་མི་རིགས་གཞན་པ་གི་རྫ་མི་ཐུབ་ནི་རེད། ད་ལྷག་པར་དུ་འབྲོག་པ་མང་ཚོགས་ཚོ་གྲོང་ཁྱེར་ན་སོང་ན་གྲོང་ཁྱེར་གྱི་འགྱོ་ཕྱོགས་མི་ཤེས་ན་དེ་མོ་གང་མང་མང་ཡོད་གི་མོ། དེ་རྒྱུ་མཚན་ད་ཕྱིར་ཟེར་ན་ཨ་ཅོ་སློབ་སྦྱོང་མ་ཡེད་ཤེས་ནི་རྐྱེན་རེད། ཁོར་ཡུག་འདི་མོ་ཟིག་ན་ད། ཞ་ཡི་འདི་ཆོ་འདྲ་མཚོན་ན་མ་འོངས་ན་ཁུར་གི་རྒྱ་ཡིག་བོད་ཡིག་རིག་གནས་ཚང་མ་སྦྱང་བའི་ཕྱིར་སོང་ད་འཛམ་བུ་གླིང་ང་སྐོར་ར་རྒྱག་རྒྱུ་གི་དྲང་མོ་གོ་སྐབས་དེ་ཡོད་ནི་རེད། དེ་ཡོད་ན་ཁྱིམ་ཚང་ནང་པའི་ན་ཕྱིར་ཟེར་ན་སློབ་གསོ་ཟེར་རྒྱུ་དེ་ཡིན་ན་མིན་ན་སློབ་གྲྭའི་ནང་གཅིག་གི་སོང་སྦྱང་། ཁྱིམ་མ་ཐོན་དུས་ཧ་ར་འཕེན་རྒྱུ་དེ་མོ་ཡིན་ནི་མ་རེད། དེ་གི་ཕྱིར་ཟེར་ན་ཁྱིམ་ཚང་ནང་པའི་ན་ཞ་ཡི་ཆ་ཧ་ར་ཐོན་ནས་ཞ་ཡི་ཆ་གི་ལག་ང་ཆོས་ཟེར་ན་ལས་བྱ་འབྲི་ས་བོ། ལས་བྱ་འབྲི་ས་བོ་འབྲི་དེབ་ཚང་མ་སློབ་གྲྭས་ཉོས་ཡོད། ཁོ་ཚོས་འབྲི་དེབ་རྐྱང་རྐྱང་ར་དོ་ཚིགས་སྒོར་མོ་10000་ར་ཅིག་ཧར་ཡོད་ངེས། ངོ་མ་ཡིན། འདི་རྒྱལ་ཁབ་ཀྱི་ཧ་ནི་ར་དོན་མ་རེད། ཚང་མ་སློབ་གྲྭ་རང་གི་ཧ་ནི་ཡིན། ངོ་མ་ཡིན། འདི་འདྲ་མཚོན་ན་ཁྱེད་རྣམ་པ་ཚང་མ་ཤེས་རྒྱུ་ཅི་ན་ལྟ་གྲུབ་སློབ་གྲྭ་དང་སྒེར་ཚུགས་སློབ་གྲྭ་ཟེར་ན་མ་གཏོགས་འདི་རྒྱལ་ཁབ་ཀྱི་སློབ་གྲྭ་ཟེར་ནི་མ་རེད། ཡང་ཁྱིམ་ཚང་ལ་ལ་གི་ཆི་ནི་ཨོ། སློབ་གྲྭ་ཟེར་རྒྱུ་དེ་ཁྱིམ་དེ་རྒྱལ་ཁབ་ཀྱིས་བཙུགས་ནི་རེད་མོ། ད་རྒྱལ་ཁབ་ཀྱིས་ངེས་པར་དུ་སྒྲུབ་དགོས་རྒྱུ་རེད་དེ་མོ་བསམ་རྒྱུ་རེད་དེ་མོ་ཟེར་ནི་མ་རེད། རྒྱལ་ཁབ་ཀྱིས་སུའི་དོན་ན་སྒྲུབ་དགོས་ནི། རྒྱལ་ཁབ་ཀྱིས་སྒྲུབ་ན་ར་རྒྱལ་ཁབ་ཀྱི་མང་ཚོགས་ཀྱི་དོན་ན་སྒྲུབ་ནི་མ་གཏོགས་རྒྱལ་ཁབ་ཀྱི་ཆེད་དུ་སྒྲུབ་དགོས་ནི་མ་རེད། ད་ང་ཚོས་ངེས་པར་དུ་ཤེས་དགོས་ནི། འདི་ཁེ་ཕན་ནི་སུ་དགོས་ནི་ཟེར་ན་མང་ཚོགས་ཁྱེད་ཆོ་ཡོད་ནི། ཁྱོད་ཀྱིས་ཞ་ཡི་ཆ་སློབ་གྲྭ་ན་སོ་ཡོན་ཏན་པ་ཟིག་ལོག་སོང་ན་ད་མ་འོངས་ན་ཁྱོད་ཚོ་ཁྱིམ་ཚང་ང་ཞབས་ཞུ་སྒྲུབ་ནི་ར་ཁྱོད་ཉེ་རབས་ཚ་གསུམ་དེ་ཞབས་ཞུ་སྒྲུབ་ནི་མ་གཏོགས་ཁྱོད་ཞ་ཡི་དེ་རིག་གནས་སྦྱངས་སོང་ག་ཞིག་ག་ཕྱི་རྒྱལ་ཟིག་ག་འགྱོ་རྒྱུ་ཨ་ཅི་ཡུལ་ཁམས་གཞན་པ་ཟིག་འགྱོ་རྒྱུ་ད་མ་རེད་མོ། དེ་རྒྱུ་མཚན་ང་ཚོས་ད་གནས་ལུགས་དེ་ཤེས་དགོས་ནི་རེད། དེ་གི་ཕྱིར་ཟེར་ན་ཁྱིམ་བདག་རྣམ་པས་ན་ཞ་ཡི་ཆ་ག་ཞིག་གི་ལས་བྱ་ཡི་ཁ་བྲི་ག་ཞིག་གོ་ཐ་མོ། ལས་བྱ་ཡི་ཁ་བྲི་ལས་བྱ་ར་འདི་ཅང་ངས་ད་ཅི་ཟེར་རྒྱུ་ལས་བྱ་འབྲི་ས་རྒྱ་ཡིག་བོད་ཡིག་ཐ་ན་སྤྱི་སྨྱུག་ལ་སོགས་པ་ཚང་མ་བཞག་ཞུ། ཚང་མས་བྲིས་བཞག་ས་ར་ཐོན་དུས་ཚང་མ་ཧ་ར་འཕེན་ཁ་མ་འཇུག་ཧ་ར་འཕེན་ཁ་མ་འཇུག་ད་བར་ཕྱིན་ན་ཞ་ཡི་ན་རིམ་ཚོ་ན་ཁྱེད་ཚོའི་ཁྱིམ་བདག་ཆ་གས་ན་ཅིག་ཨ་ལམ་ངག་བདེ་ཟེར་ན་ཞ་ཡི་དེ་ངག་དགོས་ན་རྩ་མོ་རེད། ཡ་ར་ཅ་ཀ་ན་ཚོ་རྒྱུ་གི་ཚོ་ཆི་སོང་བ་ཞིག་ཀ་ཞིག་ག་སོང་ཅིག་ཅིག་ཅིག་ག་གཉིས་ཀ་རྒྱ་སོང་ཞ་ཡི་གི་ལས་བྱ་ར་དུ་མོ་དུ་རྩ་བ་ཉིད་ནས་གཏོར་སྟངས་མ་ཡིན་ན། སློབ་གྲྭ་འགྱོ་ར་འདི་ད་ལས་བྱ་ལས་བྱ་མ་སྤྲོད། ད་ག་ནི་འདིར་སློབ་སྦྱོང་གི་རྫ་རྫ་མི་ཆུ་འདི་མོ་རེད། ད་ལྟ་འདི་ན་ཁྱོད་དགེ་རྒན་རྣམ་པས་འདི་ར་གཟི་བརྗིད་དཔང་ཡིག་བྱིན་དགོས་གི། གཟི་བརྗིད་དཔང་ཡིག་འདྲ་འདུག་ན་སློབ་གྲྭ་འདི་ན་ཞ་ཡི་འདི་མོ་མ་བཟོ་ནི་དེ་ནང་གི་ཞ་ཡི་སྐོར་ཙམ་ཐེམ་དགོས་ནི་མ་རེད། བྱ་དགའ་ཟེར་རྒྱུ། ད་ངས་ཞ་ཡི་ཆ་རེད་ཟེར་རྒྱུ། དེ་ཞ་ཡི་འདི་མོ་ཐེམ་དགོས་ན་ཁྱོད་ཅི་ཟིག་ག་མི་ཐེམ་ནི། རང་ཉིད་ལ་ཁ་ཧོ་རེ་ཟིག་སྐྱེ་དགོས་ནི་ར། ཁྱོད་ཅི་ཟིག་ག་མ་ལོན་ནི་ཡ། འདང་ཟེར་རྒྱུ། ད་འོན་ཀྱང་ད་ཐེངས་མ་ལོན་ན་གཞུག་ཐེངས་ཨ་ལོན་གི་དུས་ཁྱོད་ཡིན་ན་གྲ་སྒྲིག་གྱིས། སེམས་མ་གྲ་སྒྲིག་གྱིས། དེ་ལྟ་བུ་རང་རང་ག་ཅིག་གདེང་ཚོད་ཡོད་དགོས་ནི་དེ་ཟེར་དགོས། དེ་ཁྱིམ་བདག་ཆ་གི་ཁྱེད་ཆོ་འདྲ་མཚོན་ན་ཧ་ར་སོང་ནས་ཞ་ཡི་ཆ་གི་ལས་བྱ་ཟེར་གྱི་མི་དེ་ཚང་མ་ཡི་ཁ་ཚ་ཁ་ཞིག་དེ་གི་ཞ་ཡི་ཆ་གི་ཞིག་གི་གཙང་སྦྲ་གི་འདི་ཐོག་ཁ་ཚང་མས་དོ་སྣང་ཟེར་ཁ་དྲོ་གོ་ཐ། ཁ་ཚང་འདི་རེད། ཁ་ཚང་ཕྱི་དྲོ་ང་ཆོ་ཉི་མའི་གོང་ང་ཆོ་ཚོགས་འདུ་ཚོགས་ཕྱི་དྲོ་ནི་འདི་ཨ་མ་ཆ་ག་ཚོ་ཞ་ཡི་ཚང་མ་གཙང་མ་ཡི་ཆི་ཧོང་ར་ཁྱི་མགོ་རྐ་ལག་ར་ཚང་མ་ཡི་ཁ་ཁྱི་དེ་གོན་རྒྱུ་ར་ཚང་མ་ཡི་ཁ་གཙང་མ་ཟིག་གོན་གོན་ན་དེ་གི་ཧ་ར་ངོ་ཚོ་ཨ་ཆོ་ཧ་ར་འགྱོ་ར་འདི་ནུས་པ་ཧ་ར་གཙང་མ་ན་ཁྱོད་ཚོ་སི་ར་ཞ་ཡི་ཆ་ཁྱི་གོ་དེ་ར་སི་ར་གཙང་མ་ཡང་མ་ཅིག་སི་ར་ངོ་ཁ་ཤོག་ད་དེ་ང་ཆོ་གྲོང་མ་སོ་ན། ཨ་ཆོ་མཐར་ཐུག་གི་དམིགས་ཡུལ་ཟེར་ཟེར་ན་ང་ཆོ་ཚང་མ་གི་ཞ་ཡི་འདི་ཡི་ཁ་ས་སྐྱེ་སོང་གི་དེ་དམིགས་ཡུལ་རེད།